ད་ད་རེས་ང་ཚོ་ད་ག་རེ་དེ་ཚོགས་པ་འདི་ཀེ་ལེབ་གུར་སོབ་ཀྱི་ཚོགས་པ་འོ་ཅིག་རེད་འདུག་ཚོགས་པ་འདིའི་ནང་ལོགས་ལ་ཡ་ད་ངས་མང་པོ་ཁ་ཞུ་ཤེས་མཁན་མི་འདུག་ད་འདི་ནང་ལ་མང་ཆེ་ཅིག་ངོ་ཤེས་དང་མ་ཤེས་པའི་བཟོ་འདྲ་དེ་རེད་འདུག་ད་ཐུགས་རྗེ་གཟིགས། ང་ཚོ་སྦེལ་ཀོ་པི་དང་ཨ་ནི་ད་ནང་བཞིན་ཀོ་ལི་གྷལ་དང་ཧུན་སུར། ད་མེག་ལོར་རྒྱ་རྒྱུད་དེ་བ་དེ་ཉིད་དེ་རེད་ཡིན་ན། ངས་འབོད་སྐུལ་ཅིག་ཞུ་ཡ་འདུག་དམིགས་བསལ་ཨ་ནི་དགོན་པ་གྲྭ་ཚང་ནང་གི་དགེ་བཤེས་དང་ད་སྐུ་ཞབས་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་འདི་ག་རེ་ཟེར་དགོས་རེད། རེ་བ་ཅིག་རང་ཞུ་ཡ་ཡོད། རེ་བ་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། ད་ལྟ་འདི་ཧུན་སུར་ཇེ་ཝི་ལེ་ཇི་གི་ཡ་ཨ་ནི་ཁང་ཀླད་19་ནང་ལ་ཡོད་པའི་མིག་མོག་མོག་ཟ་ཁང་ཟེར་གྱི་འདུག་ག་མིག་རེ་སི་ཊོ་རན། འོ་འདི་ནང་ལོགས་ལ་ཁ་ལག་ཁྱོན་ནས་ཅིག་མ་ཟ་རོགས་བྱེད། རྒྱུ་མཚན་དེ་ག་རེ་རེད་ཟེར་སོང་ན། ཁྱི་ཤ་མོག་མོག་བཙོངས་ནས། ད་གནས་སྟངས་འདི་འདྲས་ཅིག་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། སྤྱིར་བཏང་ནས་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཁོ་ཁྱི་ཤ་ཟ་མཁན་ཡོད་རེད། ཕག་ཤ་ཟ་མཁན་ཡོད་རེད། སྦྲུལ་ཤ་ཟ་མཁན་ཡོད་རེད། དེ་ཚོ་ག་ག་ཧ་ལས་ཁ་ཡོད་མ། ཁོ་རང་ཚོ་ཁོ་རང་ཟ་མཁན་ཞིག་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཁྱི་ཤ་ཟ་མཁན་ཟེར་ཕལ་ཆེར་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་ཡོད། ད་ཡིན་ན་ཡང་ཁ་ཤས་ཀྱིས་བ་ཕྱུགས་ཀྱི་ཤ་ཡིན་བཤད་བྱས་ནས་ཡང་དོན་དག་ངོ་མ་ཁྱི་ཤ་བཙོངས་ནས་དེ་འདྲས་འཚོ་ཐབས་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་དེ་འདྲས་ཡོད་དུས་གནས་སྟངས་འདིའི་འོག་ནས་ད་ལྟ་འདི་ཧུན་སུར་ཨ་ནི་མི་སྒེར་ཇེ་ཝི་ལེ་ཇི་ནང་གི་ཁང་ཀླད་19་ཨེ་ལ་ཡ་མིག་མོག་མོག་ཟ་ཁང་ནང་ལ་ཁ་ལག་ཁྱོན་ནས་ཅིག་མ་ཟ་རོགས་བྱེད་ཟེར་ཞུ་གི་ཡིན། རྒྱུ་མཚན་གནས་ལུགས་འདི་ག་རེ་རེད་ཟེར་སོང་། ང་རང་རང་གིས་དངོས་སུ་ཁོ་རང་མཐོང་རྗེས་དོ་བདག་ལྷག་པ་རབ་བརྟན་ཁོ་རང་རང་གིས་ཁྱི་བསད་བྱས་གུ་རུ་པུར་འདི་ཡར་འཁྱེར་ཡོང་པ་ང་རང་རང་གིས་མཐོང་བྱུང་། ཨ་ནི་ཁོ་གིས་ང་ལ་ཡ་ཨ་ནི་ཨ་ཁུ་རང་ག་པར་འགྲོ་གི་ཡིན་དེ་འདྲ་ལབ་སོང་། ད་ངས་ཁོ་ལ་ཡ་ད་འདི་ནས་མར་ཅ་ལག་ཙག་ཙིག་ཁོ་ཅིག་ཉོ་དགོས་ཡོད་ཟེར་བྱས་མར་ལབ་པ་ཡིན། ད་ཡིན་ན་ཡང་ཁོ་ངོ་ཞེ་པོ་ཚ་སོང་། ད་རྗེས་སུ་ངས་འདུག་སེ་དོ་སྣང་འདྲ་བོ་ཞིག་བལྟས་ཡོང་དུས་ཁོས་ནམ་ཞག་རྒྱུན་དུ་མོག་མོག་ནང་ལོགས་ལ་ཡང་ཁྱི་ཤ་དཀྲིས་བྱས་ད་བཙོང་བསྡད་ཀྱི་ཡོད་པ་དེ་ང་རང་རང་གི་དངོས་སུ་བདེན་དཔང་ཡོད་པའི་ཐོག་ནས་ད་ལུགས་སུ་ལབ་པ་ཡིན། ད་དེ་འདྲས་ཡོད་དུས་གདན་ས་ཁག་དམིགས་བསལ་ཡང་ད་ལྟ་ཧུན་སུར་རྒྱ་རྒྱུད་དེ་བ་ད་རྒྱུད་སྨད་གྲྭ་ཚང་དེ་འདྲས་ཡོད་རེད། ད་གྲྭ་པ་བླ་མ་དགེ་བཤེས་ཚོའི་གྲས་དེ་རྩ་བ་ཉིད་ནས་ཟ་ཁང་འདི་ནང་ཁ་ལག་ཟ་གར་འགྲོ་རྒྱུ་ཡོད་མ་རེད། དེ་ནང་ཕྱིན་པ་ཡིན་ན་ཁྱི་ཤ་གི་ཨ་ནི་ཁ་ལག་ཟ་མཁན། འོ་དེ་འདྲས་སངས་རྒྱས་ཀྱི་ན་བཟའ་གོན་མཁན། ད་མིང་ཆད་ཆགས་ཀྱི་རེད་བ། དེ་འདྲས་ཡོད་དུས་རྩ་བ་ཉིད་ནས་ཟ་ཁང་མ་འགྲོ་རོགས་བྱེད་ཟེར་ནས་མཐའ་གཅིག་ཏུ་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་གི་ཡོད། ད་འདི་ཡིན་དུས་ད་དཔེ་མ་སྲིད་ཐབས་སྐྱོ་བོ་ཅིག་ཆགས་བསྡད་ཀྱི་འདུག་ང་རང་ཚོ་ད་ཅིག་རྒྱ་གར་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་འོག་ནས་ཨ་ནི་ཅིག་ང་རང་ཚོ་ལ་ཡ་རྒྱ་གར་གཞུང་གིས་ཨ་ནི་ས་ཞིང་དང་ཅིག་ག་ལ་གང་འཚམ་ཅིག་གནང་བཞག་ཡོད་རེད་བ། དེ་ལ་ཡ་ཅིག་སོ་སོ་དཀའ་ལས་བརྒྱབ་ན་ཁོ་འཚོ་བ་འགྲིག་སྡོད་ཀྱི་ཡོད་རེད་བ། བཙན་བྱོལ་གཞུང་གིས་ལྟ་རྟོག་གནང་གི་ཡོད་རེད། ད་ཡིན་ན་ཡང་དེ་འདྲས་ཀྱི་མགོ་བདེ་བོ་ཞིག་བྱས་ཨ་ནི་ཁྱི་ཤ་ཨ་ནི་མོག་མོག་བཙོང་ཡ་དེ་ཧ་ལས་པའི་ཐབས་སྐྱོ་བོ་ཅིག་རེད་བ། ང་རང་ཚོ་སྔོན་མ་གཏམ་དཔེ་དེ་རེད་འདུག་བ། ཨ་ནི་གཡག་གི་མགོ་བཤའ་བྱས་ནས་ཨ་ནི་སྟག་གི་ཤ་བཙོང་ཡོད་ཟེར་གཏམ་དཔེ་དེ་འདྲ་ཞིག་ཡོད་རེད། དེ་ནང་བཞིན་བྱས་བྱས་ཨ་ནི་ལུག་གི་མགོ་བཤའ་བྱས་དོན་དག་ངོ་མ་ཁྱི་གི་ཤ་བཙོང་ནས་དེ་འདྲས་ཀྱི་ཁྱི་ཤའི་མོག་མོག་ད་དཔེ་ཐབས་སྐྱོ་བོ་ཞེ་པོ་ཅིག་རེད། དེ་ཡིན་དུས་རྩ་བ་ཉིད་ནས་ད་ དེ་ལ་མ་འགྲོ་རོགས་བྱེད། ཐུགས་རྗེས་གཟིགས་རོགས་གནང་། ད་ག་ནང་བཞིན་ལྷོ་ཕྱོགས་ལ་ཡོད་པའི་དགོན་སྡེ་གྲྭ་ཚང་རེད། མི་མང་དཀྱུས་མ་རེད། འོ་ད་དེ་ཁྱི་ཤའི་མོག་མོག་ཟ་ག་རྩ་བ་ཉིད་ནས་མ་འགྲོ་རོགས་བྱེད་ཞུ་གི་ཡིན། འོ་ད་གལ་སྲིད་ཁྱི་ཤ་ལ་དགའ་པོ་ཡོད་པ་དེ་འདྲའི་ཡིན་པ་ཡིན་ན་གནས་སྟངས་ལོགས་ཀ་ཅིག་རེད་བ། དེ་ཡིན་ན་ཡང་འོ་གནས་སྟངས་དེ་འདྲའི་ཅིག་གི་འོག་ནས་ཡང་མགོ་མ་ཚོས་པ་དེ་འདྲའི་ཡིན་པ་ཡིན་ན། ད་ད་རེས་འདི་གསལ་པོ་ཞེ་པོ་ཅིག་ཞུས་བཞག་ཡོད། ཨ་ནི་དེ་ཡིན་དུས་སྐུ་མཁྱེན་ཐུགས་རྗེས་གཟིགས། ཁྱི་ཤ་མོག་མོག་ཟ་ག་དེ་རྩ་བ་ཉིད་ནས་མ་འགྲོ་རོགས་བྱེད།